བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་12་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་24་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེའི་གཞུང་ནས་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་འབྲས་ལྗོངས་སུ་ཆིབས་བསྒྱུར་གྱིས་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་12་པའི་ཚེས་12་ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། སྤྱི་ཟླ་12་པའི་ཚེས་14་ཉིན་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རར་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་བཀོད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་སྤྱི་ཟླ་12་པའི་ཟླ་མཇུག་ཏུ་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་གསལ་འདུག། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནས་མཆོག་རྡོ་རྗེ་གདན་གྱི་མཛད་འཆར་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་ཆོས་ཞུ་བའི་ཕྱག་འཁྱེར་བཟོ་ཕྱོགས་དང་འབྲེལ་བའི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གར་ཕོ་ཐི་རིན་མཆོག་ལ་མཇལ་ཁའི་བཀའ་སློབ་སྩལ་འདུག། མཇལ་ཁའི་སྐབས་ལ་སྐུ་ཞབས་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ལོ་ངོ་15་གོང་སྟེ་ཕྱི་ལོ་2008་ལོ་ལ་ཡུ་རོབ་གྲོས་ཚོགས་སུ་བཀའ་སློབ་སྩལ་གནང་བའི་སྐོར་ལ་ཐུགས་དྲན་གསོ་ཞུས་གནང་འདུག། རྒྱལ་བའི་གཟིམ་ཆུང་གི་མཇལ་ཁའི་སྐབས་སུ་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་ལྷན་དུ་ཀོ་ནཱད་ཨེ་ཌི་ནོ་ཨར་ཐེབས་རྩའི་རྒྱ་གར་གྱི་འགན་འཛིན་སྐུ་ཞབས་ཨེ་ཌི་རི་ཡན་ཧེག་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལྷན་བཅར་ཞུས་འདུག། ཡང་ཉིན་དེར་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གར་ཕོ་ཐི་རིན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བོད་གནས་ལྟ་ཞིབ་ཚོགས་པ་Tibet Watch་ནས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་གནས་ཚུལ་སྤེལ་བར་གཞིགས་ན། དེ་སྔ་ཕྱི་ལོ་2022་ལོ་ལ་རྒྱ་ནག་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་གཅར་རྡུང་ཚད་མེད་བཏང་བའི་བོད་མི་བཞི་གློད་གྲོལ་ཐོབ་ཡོད་ན་ཡང་། ཉེ་ལམ་ཟླ་བ་གཉིས་གོང་ཙམ་ལ་བོད་མི་བཞི་པོ་དེ་དག་སླར་ཡང་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག། དེ་ཡང་དེ་སྔ་ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་24་ཉིན་བོད་གསེར་རྟ་རྫོང་གི་ཁལ་འཁོར་ཡུལ་ཚོའི་ཨ་བུ་གུའི་རི་མགོ་སྡེ་བ་ནས་ཡིན་པའི་བོད་མི་ཕྱུག་དར་ལགས་དང་དགེ་ལོ་ལགས། ཚེ་རྡོར་ལགས། འབའ་མོ་ལགས། ཀོ་རི་ལགས་བཅས་ནས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བའི་ཉེས་མིང་འོག་ལ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་གསེར་རྟ་རྫོང་གི་བཙོན་ཁང་དུ་བཙན་ཁྲིད་བྱས་ཏེ་གཅར་རྡུང་ཚད་མེད་བཏང་བའི་རྐྱེན་གྱིས་རང་ལོ་52་ཡིན་པའི་བོད་མི་ཕྱུག་དར་ལགས་འདས་གྲོངས་སུ་གྱུར་ཡོད་པ་མ་ཟད། རྒྱ་ནག་གཞུང་ནས་ཕྱུག་དར་ལགས་ཀྱི་ནང་མིར་ཁོང་བཙོན་ཁང་དུ་འདས་གྲོངས་སུ་གྱུར་ཡོད་པའི་ཕུང་པོ་བདག་པོ་རྒྱག་པར་ཤོག་ཅེས་སྐད་བཏང་ཡོད་པ་རེད་འདུག། ད་དུང་རྒྱ་ནག་གཞུང་གིས་ཕྱུག་དར་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བ་ལས་ཉེས་རྡུང་བཏང་ནས་བསད་མིན་ཅེས་བརྗོད་དེ་ཁོང་གི་ནང་མིར་ས་རྟགས་བརྒྱབ་ཏུ་བཅུག་ཡོད་པ་དང་། ཉེན་རྟོག་མི་སྣས་མི་རིན་འཇལ་རྒྱུའི་ཁས་ལེན་བྱས་ཀྱང་ད་བར་ཁོང་གི་ཨ་ཕ་ལ་ལག་སོན་བྱུང་མེད་པ་རེད་འདུག། འདི་ལོའི་སྤྱི་ཟླ་7་པའི་ནང་ལ་རྒྱ་ནག་གཞུང་གིས་དགེ་ལོ་ལགས་དང་ཚེ་རྡོར་ལགས། འབའ་མོ་ལགས། ཀོ་རི་ལགས་བཅས་ཁོང་བཞི་པོ་གློད་གྲོལ་བཏང་རྗེས་སླར་ཡང་ཟླ་བ་གཉིས་ཙམ་གོང་ལ་འཛིན་བཟུང་གིས་གཅར་རྡུང་ཚད་མེད་བཏང་སྟེ་ལོ་གཉིས་རེ་ཡི་བཙོན་འཇུག་ཁྲིམས་ཐག་བཅད་དེ་ད་ལྟ་གཡག་རྔ་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌར་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐོག་ལ་ཕེབས་ཞུགས་དང་། རྒྱལ་ས་ཨོ་ཊ་ཝར་གཞུང་འབྲེལ་གནད་ཡོད་མི་སྣ་མཇལ་འཕྲད་དང་ནང་བཞིན་ཨ་རི་དང་ཡུ་རོབ་ས་གནས་ཁག་བཞིའི་ནང་ལ་རང་རིགས་མང་ཚོགས་ཐུག་འཕྲད་སོགས་ཆེད་དུ་ཉེ་ལམ་ཕྱི་ཚེས་17་ནས་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཕྱི་ཚེས་17་ནས་19་བར་ཧེ་ལི་ཧྥེག་སི་རྒྱལ་སྤྱིའི་གླེང་སྟེགས་ཐོག་ལ་ཕེབས་ཞུགས་གནང་སྟེ་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཕེབས་ཐོན་གྱིས་ཁེ་ན་ཌའི་གཞུང་གི་གནད་ཡོད་མི་སྣ་དང་གྲོས་ཚོགས་འཐུས་མི་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་Greg Fergus མཆོག་དང་། ཉེ་ལམ་གསར་དུ་བསྐོ་གཞག་བྱུང་བའི་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་པ་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་Garnett Genuis མཆོག། Bloc Québécois ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་Francois Blanchet མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་Alexis Brunelle མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་Julie Vigneault ལགས་མཆོག། Ottawa Friends of Tibet ཞེས་ཨོ་ཊ་ཝ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་ཁེ་ན་ཌའི་གྲོས་ཚོགས་འཚོགས་བཞིན་པའི་སྐབས་ལ། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུའི་ཆེ་བསྟོད་ཞུས་གནང་བ་མ་ཟད། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། Nonviolence and peace are universal aspirations for all humanity, and the Sikyong embodies those values. I've had the pleasure and the honor of meeting him on several occasions, including today, and I want to thank him for all of his hard work and appreciate all of his efforts, and he has our commitment that we will stand with him and the people of Tibet. Tashi delek, Mr. Speaker. ཕྱོགས་མཚུངས་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་བསྟོད་ཀྱི་སྣེ་ལེན་ཞུས་འདུག་པ་དང་། སྣེ་ལེན་དེའི་སྐབས་ལ་ཁེ་ན་ཌའི་སྲིད་གཞུང་གི་བློན་ཆེན་ཁག་ཅིག་དང་ཁེ་ན་ཌའི་གྲོས་ཚོགས་འཐུས་མི་གྲངས་26་ལྷན་ཞུགས་གནང་ཡོད་པ་རེད། གནད་ཡོད་མི་སྣ་སོ་སོར་མཇལ་འཕྲད་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། Canada Tibet Committee ཞེས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ལྷན་བཅར་ཞུས་འདུག། མཛད་རིམ་རགས་ཟིན་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ཁེ་ན་ཌ་ནས་ཨ་རིའི་མི་ནི་སོ་ཊར་ཕེབས་ཐོན་གྱིས་རང་རིགས་མང་ཚོགས་དང་ཐུག་འཕྲད་གནང་རྒྱུ་རེད་འདུག་ལ། མུ་མཐུད་ཕྱི་ཟླ་12་པའི་ཚེས་3་བར་སྦར་སི་ལོ་ན་དང་ཝི་ཡ་ན། པེ་རིས་བཅས་སུ་མཛད་འཆར་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གྲོང་ཁྱེར་ཁེན་བྷ་རར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཨོ་སི་ཀྲེ་ལི་ཡའི་ནང་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་ཐོག་ལ་ཕེབས་ཞུགས་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གོ་སྒྲིག་ཞུས་པའི་Tibet Briefing་ཞེས་བོད་དོན་ངོ་སྤྲོད་ཀྱི་གསུང་བཤད་ལས་རིམ་ཐོག་ལ་ཕེབས་ཞུགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་རྒྱ་འབྲེལ་མོལ་གྱི་གནས་བབ་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལས་རིམ་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འོག་མའི་ཚོགས་གཞོན་ལྕམ་སྐུ་ཤེ་རོན་ཁི་ལེ་ཏོན་ལགས་དང་། ཨོ་གླིང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་སུ་ཛན་ཊེམ་པལ་མན་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་སོགས་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམ་པ་ལྷན་ཞུགས་གནང་འདུག། གཞན་ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་Shadow Minister་སྐུ་ཞབས་སའི་མོན་བྷིར་མིང་ཧམ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་པི་ཊར་ཁ་ལི་ལགས་སོ་སོར་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་ཡང་གནང་འདུག། ལྷག་པར་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་ཨོ་གླིང་གྲོས་ཚོགས་སུ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཨོ་གླིང་དུ་ཕེབས་པར་འཚམས་འདྲི་ཡང་ཞུས་ཡོད་པ་རེད། Today, the Australian All-Party Parliamentary Group on Tibet had the honour of meeting Kalon Norzin Dolma. Kalon Dolma is the Minister for the Department of Information and International Relations in the Central Tibetan Administration, which is the Tibetan Parliament in Exile, which runs as a democratic government for Tibetans in exile all around the world. And I want to thank Norzin for coming to Australia and for speaking with us about the existential threat that Tibet faces under China's occupation. གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་གྲོང་ཁྱེར་སིད་ནིར་Australia Tibet Council་ཞེས་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ལས་བྱེད་རྣམ་པ་དང་མཇལ་འཕྲད་གནང་ཡོད་ལ། ཨོ་སི་ཀྲེ་ལི་ཡའི་ནང་གི་རྒྱ་ནག་དམངས་གཙོ་དོན་གཉེར་བ་དང་ཐའེ་ཝན། ཧོང་ཀོང་། ཡུ་གུར་བཅས་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཨོ་སི་ཀྲེ་ལི་ཡའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ནིའུ་ཛི་ལན་གྱི་གྲོང་ཁྱེར་ཝེ་ལིང་ཊོན་དུ་ཕེབས་ཐོན་གྱིས་ཝེ་ལིང་ཊོན་དུ་ཡོད་པའི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་དང་། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་བདེ་འཇགས་གསར་གཏོད་གླེང་སྟེགས་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད། དེ་ནས་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་དུ་ཨོག་ལན་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་དང་མཇལ་འཕྲད་ཀྱིས་ཐེངས་འདིར་ཨོ་གླིང་དང་ནིའུ་ཛི་ལན་དུ་བདུན་ཕྲག་གཅིག་ཙམ་གྱི་གཞུང་འབྲེལ་འཚམས་གཟིགས་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཕྱི་དྲིལ་བཀའ་བློན་མཆོག་གིས་ལས་རིམ་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ལྷན་བཅར་ཞུས་འདུག། ཐེངས་འདིར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་རྒྱལ་ཁབ་ནང་དུ་གཞུང་འབྲེལ་འཚམས་གཟིགས་འདི་བཞིན་བཀའ་བློན་གྱི་ལས་ཁུར་བཞེས་ནས་ཡུལ་དེའི་ནང་ལ་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་23་རེས་གཟའ་ཕུར་བུའི་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་གྲྭ་སྤྱི་ཕུན་རབ་བློ་བཟང་དར་རྒྱས་མཆོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དམ་པ་ཁོང་གི་ཆེད་དུ་ད་རིང་རེས་གཟའ་པ་སངས་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་འབྲེལ། དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་སླད་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། སྤྱིར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཕུན་རབ་བློ་བཟང་དར་རྒྱས་མཆོག་ནི་ཕྱི་ལོ་1937་ལོ་ལ་ལྷ་སར་སྐྱེས་ཤིང་། ཕྱི་ལོ་1959་ལོ་ལ་རྒྱ་གར་བཙན་བྱོལ་དུ་བྲོས་བྱོལ་གྱིས་ཐོག་མར་ཀ་སྦུག་ཁུལ་དུ་ལོ་4་ཙམ་གྱི་རིང་བོད་གཞུང་སློབ་གྲྭའི་ནང་ལ་དབྱིན་ཡིག་སློབ་སྦྱོང་དང་ཞོར་ལ་བོད་ཡིག་སློབ་ཁྲིད་གནང་འདུག། དམ་པ་ཁོང་ཕྱི་ལོ་1969་ལོ་ནས་བོད་མི་མང་སྤྱི་འཐུས་སྐབས་བཞི་པ་དང་ལྔ་པ་དྲུག་པ་སོ་སོའི་སྤྱི་འཐུས་སུ་འོས་འདེམས་བྱུང་འདུག་པ་མ་ཟད། སྐབས་དྲུག་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་གྱི་ཐུགས་འགན་ཡང་བཞེས་གནང་འདུག། ལྷག་པར་དུ་ཕྱི་ལོ་1979་ལོ་ལ་བོད་ལ་གཟིགས་སྐོར་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ལྔའི་ཁོངས་སུ་བོད་ལ་ཕེབས་ཡོད་པ་རེད། གཞན་ཡང་དམ་པ་ཁོང་གིས་ཕྱི་ལོ་1980་ལོ་ལ་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་དང་། ཕྱི་ལོ་1983་ལོ་ལ་དཔལ་འབྱོར་བཀའ་བློན་གྱི་ཐུགས་འགན་བཞེས་གནང་འདུག་ལ། ཕྱི་ལོ་1991་ལོ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཚབ་ཏུ་ཐད་བསྐོ་ཡང་བྱུང་འདུག། ཕྱི་ལོ་1992་ལོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་གནང་བའི་སྐབས་སུ་ཁྲིམས་ཞིབ་པ་ཆེ་བའི་མཛད་ཁུར་བཞེས་པ་དང་། ཕྱི་ལོ་2002་ལོ་ལ་གོ་གནས་ཕབ་ཀྱིས་བགྲེས་ཡོལ་དུ་ཕེབས་ཡོད་པ་རེད། ད་ལྟའི་ཁོང་བློ་བཟང་དར་རྒྱས་ལགས་སྐྱེམ་གྱི་སྤྱི་མི་གནང་། དེ་ནི་ལུགས་བསམ་གྱི་ད་ང་ཚོ་དེ་འགན་འཛིན་ལྷན་ཚོགས་ཀྱི་འགན་བཞེས་གནང་། ད་འདི་འདྲས་གནང་པའི་སྐབས་ལ་ཡང་གཞིས་ཆགས་ནང་གི་མི་གིས་ད་ཁོང་མཚན་ལྡན་བློ་བཟང་དར་རྒྱས་ལགས་ང་ཚོ་བློ་དར་ལགས་ཞུ་རེད། ཁོང་བློ་དར་ལགས་ད་གང་ཟག་འདི་གས་མ་འགྲིག་པ་བྱས་སོང་ལབ་ཡ་དེ་སྣ་གཅིག་མེད། ད་དེ་འདྲས་ཅིག་ང་ཚོ་དཔེ་མཚོན་ཡག་པོ་དེ་འདྲས་ཅིག་ཡོད་པ་དེ་ད་ང་ཚོ་ཚང་མས་ཁེ། དཔེ་མཚོན་འདི་གཞིར་བཟུང་ང་ཚོས་བྱེད་ཐུབ་ཡག་གི་ད་ཧུར་བརྩོན་གནང་ཡག་འགན་འཁུར་ཡག་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག། འདི་ག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་བརྙན་འཕྲིན་ཚན་པས་ཕྱི་ལོ་2024་ལོའི་གསོན་གནས་རིག་གཞུང་ལས་འཆར་གྱི་གློག་བརྙན་མ་དངུལ་གསལ་བསྒྲགས་སྤེལ་ཡོད། འདི་ལོའི་གློག་བརྙན་གྱི་བརྗོད་གཞི་འདི་བཞིན་བོད་ཀྱི་ཆོས་ཕྱོགས་དང་སྲིད་ཕྱོགས། སྔར་སྲོལ་གཞུང་འབྲེལ་དུས་ཆེན་དང་དུས་དྲན་དང་ནང་བཞིན་གཞུང་ཁོངས་མ་ཡིན་ན་ཡང་མང་ཚོགས་ནང་རྒྱ་ཁྱབ་ཆེ་བའི་དམངས་ཁྲོད་ཀྱི་སྔར་སྲོལ་བྱེད་སྒོ་ཁག་གི་བྱུང་རིམ་དང་རྒྱབ་ལྗོངས། གྲ་སྒྲིག་དང་མཚོན་དོན་བཅས་པ་དྲན་གསོ་ཞུ་རྒྱུ་བཅས་རེད་འདུག་ལ། གློག་བརྙན་བཟོ་ཆེད་མ་དངུལ་ཧིན་སྒོར་འབུམ་གཉིས་དང་ཕྱེད་ཀ་རེ་གནང་གི་ཡོད་པ་མ་ཟད། བོད་ཀྱི་བརྙན་འཕྲིན་ཚན་པའི་འགན་འཛིན་བསྟན་འཛིན་འཆི་མེད་ལགས་ཀྱིས་གློག་བརྙན་བཟོ་སྐྲུན་པ་བུད་མེད་གང་མང་མཉམ་ཞུགས་ཡོང་བའི་དམིགས་བསལ་རེ་སྐུལ་ཡང་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་བརྙན་འཕྲིན་ཚན་པའི་ཕྱི་ལོ་2024་ལོའི་གསོན་གནས་རིག་གཞུང་ལས་འཆར་གྱི་གློག་བརྙན་མ་དངུལ་གསལ་བསྒྲགས་འདི་ད་རིང་འདུག་སེ་མར་ཕུལ་གྱི་ཡོད། ད་ལན་ཡིན་ན་ང་ཚོའི་རྒྱ་གར་དང་བལ་ཡུལ་ནང་ལ་བཅའ་བཞུགས་བོད་པའི་གློག་བརྙན་བཟོ་སྐྲུན་པ་མི་བཞི་འདེམས་སྒྲུག་གནང་། མི་བཞི་ལ་ཡང་ནི་མི་རེ་རེ་བཞིན་བྱས་ནི་མ་དངུལ་ཧིན་སྒོར་འབུམ་གཉིས་དང་ཕྱེད་ཀ་འདུག་སེ་ཕུལ་ཡ་ཡིན། བརྗོད་གཞི་འདི་དེ་སྔ་དང་རང་འཇགས་རེད། ཡིན་ན་ཡང་ད་རྣམ་པ་ཚོ་ལ་ད་རིང་དམིགས་བསལ་གྱི་འབོད་སྐུལ་ཞུ་ཡ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་བུད་མེད་གློག་བརྙན་བཟོ་སྐྲུན་པ་མང་བ་ཅིག་འདིའི་ནང་ལ་མཉམ་ཞུགས་གནང་ཡ་དང་། བུད་མེད་གློག་བརྙན་བཟོ་སྐྲུན་པ་མང་པོ་ཅིག་གིས་ཨ་ནི་འཚང་སྙན་འབུལ་ཡ་དང་དེ་འདྲས་ལ་ང་ཚོས་རེ་བ་བྱེད་ཀྱི་ཡོད་ལ། འདིའི་ཐད་ལ་ཡང་དམིགས་བསལ་དགོངས་བཞེས་ཡང་གནང་ཡ་རེད། དེ་ག་ནང་བཞིན་ད་ད་ནས་ང་ཚོ་གི་གལ་ཏེ་བརྗོད་གཞི་དང་འབྲེལ་བའི་ཐོག་ནས་གསལ་པོ་བཟོ་ཡ་ཡིན་ནའི་རེད། ད་ག་ནང་བཞིན་འཚང་སྙན་འབུལ་ཕྱོགས་ཐད་ལ་རེད། ཨ་ནི་ཡང་ད་ལྟ་མ་དངུལ་འདིའི་ཐད་ལ་ཡང་ཅིག་འདེམས་སྒྲུག་གི་བརྒྱུད་རིམ་ཐད་ལ་ཡིན་ནའི་རེད། གལ་ཏེ་རྣམ་པ་ཚོ་ལ་འདིའི་ཐད་ལ་དོགས་འདྲི་ག་འདྲ་ཅིག་ཡོད་པ་ཡིན་ན་འདི་གསང་ཡ་ཆེད་དུ་ང་ཚོ་འདི་ལོ་སྤྱི་ཟླ་12པའི་ཚེས་པ་12ཀྱི་ཉིན་རྒྱབ་ཆུ་ཚོད་3དང་ཕྱེད་ཀ་ནས་4དང་ཕྱེད་ཀ་བར་ལ་ཨ་ནི་ཛུམ་མི་ཊིང་བརྒྱུད་དེ་ཨ་ནི་དྲ་ཐོག་བརྒྱུད་ནས་ཨ་ནི་ཡང་འདིའི་སྒང་ལ་ཡང་གོ་བསྡུར་བྱེད་ཡ་དང་རྣམ་པ་ཚོ་གི་དོགས་འདྲི་ཚང་མ་སེལ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ཛུམ་མི་ཊིང་ལིང་དྲ་ཐག་དེ་རྣམ་པ་ཚོ་གི་ད་ལན་ང་ཚོ་གསལ་བསྒྲགས་དང་མཉམ་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་www.tibet.net རེད། voh.asia རེད། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ཀྱི་དྲ་ལམ་ཕེས་བུག་ཐོག་ལ་Tibet TV རེད། ཨིན་སི་ཊ་གྷ་རམ་ཐོག་ལ་CTA Tibet TV རེད། དེ་ཚོའི་ཐོག་ལ་ང་ཚོས་གསལ་བསྒྲགས་མར་བཀྲམ་གྱི་ཡོད། གསལ་བསྒྲགས་འདི་ཚོའི་ནང་ལོགས་ལ་ཡང་ང་ཚོ་ཛུམ་མི་ཊིང་ལིང་གི་དྲ་ཐག་འདི་ཕུལ་ཡོད། རྣམ་པ་ཚོས་དྲ་ཐག་འདི་ལ་མནན་རྗེས་ཨ་ནི་སྤྱི་ཟླ་12པའི་ཚེས་པ་12ཀྱི་ཉིན་རྒྱབ་ཆུ་ཚོད་3དང་ཕྱེད་ཀའི་ཐོག་ལ་ཨ་ནི་སུ་ཕེབས་ནའི་འགྲིག་གི་ཡོད་རེད། ཨ་ནི་ལས་གཞི་འདི་དང་འབྲེལ་བའི་དོགས་འདྲི་ག་འདྲ་ཅིག་ཡིན་ནའི་ང་ཚོས་སེལ་ཐབས་འབད་བརྩོན་ཞུ་གི་ཡིན། གསོན་གནས་རིག་གཞུང་གི་གློག་བརྙན་མ་དངུལ་ཆེད་དུ་ཐོ་འགོད་དང་འཚང་སྙན་འབུལ་ཕྱོགས་སྐོར་ལ་གནས་ཚུལ་ཞིབ་ཕྲ་གཤམ་ལ་འཁོད་པའི་གཞུང་འབྲེལ་དྲ་རྒྱ་voh.asia དང་tibet.net ཐོག་ལ་གཟིགས་རྒྱུ་ཡོད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།